འདི་ཚོ་ཞིག་ཧྲ་གི་ཆུ་ཆུ་ཛ་གི་ཡི་གེ་བཞག་ནས་ཡོད་ན་ཆུ་ཁུ་བཅད་དེ་ལེའུ་བདུན་པ། དང་པོ་ལེའུ་གཉིས་ཅིག་ད་བཤད་ཚར་གྱི་མ་རེད་ནོ་ཚར་གི། དེ་གི་གཞུང་གི་ཡིན་གྱི་ན་ཐ་མ་བཞི་ད་ཐ་མ་ལྔ་བཤད་བཏང་གི་ན་ཧ་ཅིག་ཚར་གྱི་མ་རེད། ད་འུ་ཆོ་ཧ་ནི་སི་ཅུ་ར་ཞིག་ཆད་བཏང་སོང་ང་ར་ཞིག་ཆད་གི། དེ་གི་འུ་ཆོ་ད་ནངས་ཀ་ཕྱི་རུ་དེ་ལ་དང་ང་དེ་ནས་གཟའ་འཁོར་རྗེས་མ་ནང་ད་ཁིར་སི་ཡིད་ཐུག་ན་ཆེ་ད་ཡིན་ཐུག་ན་བསྐྱར་དེ་ཅི་ཡིན། དེ་འདྲ་ད་ཆེ། དེ་ཚོ་དབང་གི་ད་དེ་རིང་གི་ན་སྐད་ཆའི་ཐད་ས་བཅད་གཉིས་པ་སྐད་ཆའི་ཐད་ཀྱི་ཟིག་ནང་འདི་ཆེ་བཤད་རྒྱུ་ཡིན། དེ་གི་སློབ་ཐུན་འདི་སྔོན་མོ་ན་ཆེ་ཚང་མ་གི་ད་བརྡ་སྤྲོད་ཀྱི་རིམ་འགྱུར་ཟིག་ནང་འདི་ཆེ་བཤད་བཏང་ནོ། བརྡ་སྤྲོད་ཀྱི་རིམ་འགྱུར་དེ་ནང་ན་དོན་ཚན་ཟིག་ཆ་ཙིག་ཡོད་གི་སློབ་གྲོགས་ཚང་མ་གི་ཤེས་གི། དེ་ནས་ཡིན་གྱི་ན་ལེའུ་འདི་ནང་གི་ས་བཅད་དང་པོ་ནང་གི་ཡོད་ཆེ། སྐད་ཆ་གི་འཕེལ་རྒྱས་ཀྱི་ངོ་བོ། རྒྱུ་རྐྱེན། ཆོས་ཉིད། དེ་ལ་སོགས་པ་ཆེ། ཁ་སང་ཆེ་གསལ་བོ་ཞིག་བཤད་ནས། ད་ཆོས་ཉིད་དེའི་ནང་ན་ཡིན་གྱི་ར་ཆེ། སྐད་ཆ་བྱེ་བྲག་པའི་ཆོས་ཉིད་ཟེར་ར། ཐུན་མོང་གི་ཆོས་ཉིད་གཉིས་ཡོད། ཐུན་མོང་གི་ཆོས་ཉིད་དེའི་ནང་ན་ཡང་ཡིན་གྱི་ན་རིགས་མི་འདྲ་བ་གཉིས། ད་ཡིན་གྱི་ན། སྐད་ཆའི་ཆོས་ཉིད་ནི་ཡིན་གྱི་ན་རིམ་འགྱུར་ཡིན་པ། གློ་བུར་དུ་འགྱུར་བ་མ་ཡིན་པར་རིམ་འགྱུར་ཡིན་པ་ཞིག་དང་། དེ་ནས་ཡིན་གྱི་ན། ཁོ་གི་ཡིན་གྱི་ན་དོན་ཉམས་པ་མ་ཡིན་པ། དོན་ཉམས་པ་མ་ཡིན་པ་འདི་ཁ་སང་ཆེ་ཡིད་ཀྱི་བཀག་རྒྱ་རང་བཞིན་དུ་ཉམས་ནོར་འཁྲུལ་གྱིས་བཤད་དང་དོན་ཉམས་པ་མ་ཡིན་པ་ཟེར་གོ་ནོ་འདི་ཆེ། ད་སྐད་ཆ་གི་གྲུབ་ཚུལ་གི་ཡི་གེ་ཐ་སྙད། དེ་ནས་ཚིག་ད་སོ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 ་ཁོ་ཚོ་ཡིན་གྱི་ན། འཕེལ་རྒྱས་འགྲོ་འགྱུར་ལྡོག་གི་ཆོས་ཉིད་དེ་ཡིན་གྱི་ན་ད་གཅིག་མཚུངས་མ་ཡིན་པ། ད་དེ་བཤད་དགོས། དེ་འདི་གཉིས་ཀ་ཤེས་སོང་ན་ཞིག་གི་ཟ་གི་འུ་ཆོ་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཞིག་གི་ཧྲ་གི། ད་ཆེ་ཟ་གི་འུ་ཆོ་ཚང་མ་གི་སུམ་ཅུ་པ་སློབ་ཁྲིད་ན་ཆོག་གོ་བོད་ཀྱི་སྐད་ཆ་ཡི་གེ་ཞིག་ལ་ཞིབ་འཇུག་བྱས་ན་ཆོག་གོ། དེ་ནས་སྐད་རིགས་གཞན་པ་ལ་ཞིབ་འཇུག་བྱས་ན་ཆོག་གོ། ཅི་བོད་ཀྱི་སྐད་ཆ་ཡི་གེ་གཞན་པ་ཞིབ་འཇུག་དེ་ནས་སྐད་ཆ་དང་འབྲེལ་བའི་མི་རིགས་གཞན་པ་གི་སྐད་ཆ་ལ་ཞིབ་འཇུག་བྱས་ན་ཆོག་གོ། ཞིབ་འཇུག་བྱེད་པའི་ཚེ་ན་ད་གོང་ནས་ཅི་ཡིན་གྱི་ན་འཕེལ་རྒྱས་སུ་འགྲོ་བའི་ཆོས་ཉིད་རྒྱུ་རྐྱེན། དེ་ག་ཡིན་གྱི་ན་འཕེལ་རྒྱས་སུ་འགྲོ་བ་འདི་ལ་སོགས་པའི་བསམ་བློ་འདི་ཤེས་སོང་ན། ཞིབ་འཇུག་བྱེད་ནོ་དེ་ཡིན་གྱི་ན་ཙིག་ཟིག་ཡང་དག་པ་ཡིན་ཁ་ན་མ་དུ་མོ་ཟིག་རེད། དེ་འདྲ་དེ་རིང་ཆེ་ས་བཅད་གཉིས་པ་འདི་སྐད་ཆའི་ཐད་ཀྱི་ཟེར་གོ་ནོ་འདི་ཆེ་བཤད། ད་སྐད་ཆའི་ཐད་ཀྱི་ཟེར་གོ་ནོ་འདི་ཡིན་གྱི་ན་ཁ་སང་བཤད་གོ་ནོ་ད་སྐད་ཆ་ཡིན་གྱི་ན་སྐད་ཆ་གཅིག་ལས། སྐད་ཆ་གི་ཡིན་གྱི་ན་ཡན་ལག་མི་འདྲ་བ་སོ་སོར་ཡིན་གྱི་ན་བྱུང་བ་དེ་བཤད་གོ། སྐད་རིགས་གཅིག་ལས་སྐད་རིགས་དུ་མ་གྱེས་པ། སྐད་ཆའི་ཐད་ཀྱི་ཟེར་གོ་ནོ་འདི་ད་སྐད་ཆ་འཐོར་སོང་། སྔོན་ཆད་སྐད་ཆ་གཅིག་ཡིན། ད་འདི་མོའི་གནས་ཚུལ་བྱུང་བཏང་ཟིག་ཡ། བོད་ཀྱི་སྐད་ཆ་ཡིན་ན་ར་བོད་ཀྱི་སྐད་ཆ་འདི་ར་འཐོར་སོང་ན་ཆོག་སོང་། འཐོར་དགོས། རྒྱ་སྐད་ཡིན་ན་ར་རྒྱ་གི་སྐད་ཆ་འདི་ཡང་འཐོར་སོང་། འཐོར་འཇུག་ད་གི་སྐད་ཆ་གི་འཐོར་འཇུག་གི་སི་འཐོར་ཟེར་ན། ད་སྐད་ཆ་གི་ཐད་ཀྱི་ཟེར་ན་སྐད་ཆ་ཐད་ཀྱི་ཟེར་ན་འདི། ཁེ་གི་གྱེས་འགྱུར་ཟེར་རྒྱུ་རྒྱུ་ཞོག་གྱེས་འགྱུར་ཟེར་ག་ད་ཆ་ས་ཨ་འག་དང་ཆ་གྱེས་འགྱུར་ར་ཟེར། ད་ཅི་ཁོ་ཆ་འདི་ན་སྐད་ཆའི་ཐད་ཀྱི་དེ་ཟེར། ད་འདི་གཅིག་གྱུར་གྱི་སྐད་རིགས་ཤིག་ལས་ཟེར་གོ། འོ་འདི་ངས་སྐད་རིགས་ཤིག་འདི་ས་བཞག་ཟེར་བཞག་སོང་འདི་ཡིག་ནོར། སྐད་རིགས་ཤིག་ལས་ཡིན་གྱི་ན་ཡུལ་སྐད་ཐ་དད་དུ་གྱེས་པའམ་ཟེར་འདི། ད་སྐད་རིགས་གཅིག་གི་ནང་ནས་ཡུལ་སྐད་ཡིན་གྱི་ན་མང་མང་ཟིག་ད་བྱུང་བ། ཡང་ན་ཡུལ་སྐད་ཀྱི་ཁྱད་པར་ཇེ་ཆེར་སོང་ནས་སྐད་རིགས་ཀྱི་ཚད་དུ་སླེབས་པ། སྐད་ཆ་ཚད་དུ་སླེབས་པ་དེ་འདྲ་བ་ཞིག་ལ་སྐད་ཆའི་ཐད་ཀྱི་ཟེར་ཟིག་ད་དེ་ཅི་འདི་བཤད་གོ་ནོ། ད་འདི་གི་ཅི་རྒྱ་སྐད་ལྟ་བུ་སོང་ཙང་གཅིག་གྱུར་གྱི་སྐད་རིགས་ཤིག་ལས་ཟེར་གོ་གི་མོ། འདི་ཞིག་འདི་ས་བཞག་འདི་མི་དགོས་ག་འདི་ཆིག་སོང་། ད་རྒྱ་སྐད་ལྟ་བུ་ལ་མཚོན་ན་ཡུལ་སྐད་ཆེན་པོ་བདུན་བྱུང་བ། སྔོན་ཆད་ཡུལ་སྐད་ཆེན་པོ་བདུན་ཁྱོད་བཟོ་འདི་ན་ད་ཆིན་རྒྱལ་རབས་ཡིན་ན་ཆོག་གོ། ཐང་རྒྱལ་རབས་ཡིན་ན་ཆོག་གོ། མ་ནང་གི་ད་ཁྱོད་རྒྱལ་རབས་ཡིན་ན་ཐང་སུང་ཡོན་མིང་ད་ཁྱོད་འུ་ཆོ་རྒྱ་གི་ལོ་རྒྱུས་ཀྱི་ནང་ན་ཁ་རེ་འདྲ་མོ་ཡོད་གི་མོ། ཐང་རྒྱལ་རབས་སུང་རྒྱལ་རབས། སྐབས་དེ་དུས་ཡིན་གྱི་ན་ད་ཁྱོད་སྤྱི་ཚོགས་འདི་ཡིན་གྱི་ན་གཅིག་གྱུར་མ་བྱུང་བ་དབང་གི་ད་རྒྱ་སྐད་ལ་ཡིན་གྱི་ན་ཡུལ་སྐད་ཆེན་པོ་བདུན་ད་བྱུང་། ད་ཡུལ་སྐད་ཆེན་པོ་བདུན་འདོད་པ། ཡུལ་སྐད་ཆེན་པོ་ལྔ་འདོད་པ། ཡུལ་སྐད་ཆེན་པོ་དགུ་འདོད་པ། ཁོ་ཚོ་ཚོ་ན་ཁི་ཇ་ཧྥང་ཡན་ཟེར་གོ་ནོ་འདི་ཚོ། ཁི་ཇ་ཧྥང་ཡན་ཟེར་གོ་ནོ་འདི་རྒྱ་སྐད་ར་མ་རེད། ད་རུང་ཚོ་ན་ད་རྒྱ་སྐད་ཡིན་མིན་ན་རྒྱ་སྐད་ནང་གི་ཡུལ་སྐད་ཞིག་ར་ཡང་ན་སྐད་རིགས་གཞན་པ་ཞིག་རེད། དེ་མོ་རྩོད་པ་ཡོད་གི། རྩོད་གཞི་ཡོད་གི། ཡོད་གི། ད་ར་ད་དེང་སང་ཡུལ་སྐད་ཆེན་པོ་བདུན་གི་ཆེད་ལ་བཞག་ད་མི་ནན་ཧྥང་ཡན་ཆེན་པོ། ཁི་ཇ་ཧྥང་ཡན་ཆེན་པོ། དེ་ནས་ད་ཀན་ཧྥང་ཡན་ཆེན་པོ། ཆེ་དེ་གི་ཁི་ཆོ་ཁ་ཡོད་གི་མོ། དེ་ནས་ད་པེ་ཧྥང་ཧྥང་ཡན་དེ་ཚོ་བྱང་ཕྱོགས་ས་ཆ་ད་ཆེ་ད་ཞིག་གི་རུ་ནོ་འདི། དེ། ད་འདི་ཚང་མ་ད་ཡིན་གྱི་ན་རྒྱ་སྐད་སྔོན་ཆད་ཡིན་གྱི་ན་ཁི་ཆོ་ཡིན་གྱི་དེ་གི་སྐད་ལ་ཅིག་སྤྱི་ཚོགས་ཡིན་གྱི་ན་ཅིག་སི་ཐོར་ཡིན་ནོ་དེ་གི་ད་སྐད་རིགས་ཆེན་པོ་ཡུལ་སྐད་ཆེན་པོ་བདུན་གི་ལོག་སོང་ཟིག་དེ་གི་ལོག་པ་དང་། ད་རང་རེའི་བོད་ཀྱི་སྐད་ལྟ་བུ་ལ་མཚོན་ན་ཡང་ད་ནང་རྒྱུད་ཀྱི་འདོད་ཚུལ་ལྟར་ན། ཡུལ་སྐད་ཆེན་པོ་གསུམ་ལྟ་བུ། ད་སྐད་རིགས་ཀྱི་བོད་ཀྱི་སྐད་ལ་ད་ཡོངས་གྲགས་ཀྱི་བཤད་གོ་ནོ་ལྷ་སའི་དབུས་གཙང་གི་ཡུལ་སྐད། དེ་ནས་ཡིན་གྱི་ན་ཁམས་སྐད། དེ་ནས་ཡིན་གྱི་ན་ཨ་མདོའི་ཡུལ་སྐད། ད་ཡུལ་སྐད་ཆེན་པོ་གསུམ། ད་སྔོན་ཆད་སྐད་རིགས་གཅིག་ཡིན་ཟེར་དགོས་ནོ། ད་ནམ་ཟིག་ག་འདི་ཆོ་སྐད་རིགས་འདི་ཆོ་གསུམ་པོ་ནམ་ཟིག་ག་སོ་སོར་གྱི་ཐད་ཀྱི་བྱུང་བ་དེ་དུས་ཚོད་དེ་བཤད་ཁ་དཀའ་མོ་རེད། ད་དུས་རབས་13པ་བོད་སིལ་བུ་ཐོར་ནོ་ཟ་གི་ཡུལ་སྐད་དུ་བྱུང་བ་ཡིན་ནམ། ཡང་ན་ཐོན་མི་སམ་བྷོ་ཊ་ཡོད་པའི་ཚེ་ན་ཆུ་ལྷ་དབུས་གཙང་སྐད་དང་ཨ་མདོ་ཡུལ་སྐད་འདི་ལ་སོགས་འདི་ཤེས་ཀྱི་ན་ད་རུང་ཁ་སང་དེ་རིང་གི་གནས་སྟངས་འདི་མོ་ཟིག་ཆགས་ཡོད་པ་ཡིན་ནམ། ད་གང་ལྟར་ཀྱང་ཅིག་ད་ང་ཅི་ཞིག་གི་ལྷ་སའི་དབུས་གཙང་གི་ཡུལ་སྐད་དང་ཨ་མདོ་ཡུལ་སྐད་གཉིས་ཁྱད་པར་ཞིག་ཆེ་གི་མོ། བོད་སྐད་ཡིན་པ་གཞི་བཞག་ར་ཅིག་ཚང་མ་ཞིག་བོད་སྐད་རེད། ཡིན་ན་ཡང་སྐད་ཅིག་དང་ད་ཐ་སྙད་བརྡ་སྤྲོད་འདི་ཕྱོགས་སོ་སོ་ན་འགྱུར་ན་རང་རང་རང་མཐོང་བ་མི་ཁྱད་ཆེ་ཡོད་གི། ད་ལྟའི་འུ་ཅག་དངོས་ཡོད་གནས་ཚུལ་ན་ད་ཁྱད་པར་འདི་ནམ་བྱུང་བ་ཡིན། ད་དང་འུ་ཅག་བོད་ཀྱི་སྐད་ཆ་ལ་ཞིབ་འཇུག་བྱེད་མཁན་རྣམས་ཀྱིས་དང་ད་ཚང་མ་གི་ཁས་ལེན་སུ་རུང་བའི་ཡིན་གྱི་ན་དེ་མོ་གི་བཤད་ཚུལ་དང་ཆགས་མེད་གི་བོ། ད་ཁ་ཅིག་གིས་ནི་ཐོན་མི་སམ་བྷོ་ཊ་སྐད་སུ་ཡོད། ད་བོད་ཀྱི་ལོ་རྒྱུས་སྨྲ་བ་རྣམས་ཀྱིས་མེད་ཟིག་ཐོན་མི་སམ་བྷོ་ཊ་སྐད་སུ་བོད་ཆོལ་ཁ་གསུམ་པོ་གཅིག་གྱུར་རེད། དེ་ནས་ཡིན་གྱི་ན་འདི་སོང་ངོ་རྗེས་ལོང་རྣམས་ཁྲི་ཆོ་ལྟ་བུ་ཟིན་དུ་མཚམས་མཚམས་ན། འུ་ཅག་དེང་སང་གི་ལིང་ཤ་ཀ་ཅི་ན་ཡོད། ཀ་ཅི་ན་འཇུག་རེད། རྨ་ཆུ་ན་འཇུག་རེད། མཚམས་མཚམས་ན་ལྷ་ས་ན་འཇུག་རེད། མཚམས་མཚམས་ན་བལ་ཡུལ་ན་འཇུག་རེད། བོད་ཀྱི་ཇོ་འདི་སོང་ངོ་རྗེས་ལོང་རྣམས་ཁྲི་ཆོ་ལྟ་བུ་མཚོན་གྱི་ན། ད་དེ་དངོས་ཡོད་གནས་ཚུལ་འུ་ཅག་ལོ་རྒྱུས་ཀྱི་ཡིག་ཆ་ནང་ན་ཏུན་ཧོང་གཏེར་ཡིག་གི་ནང་ན་དེ་གསལ་བོ་གསལ་བོ་རེད། ལོ་འདི་གི་ལོ་འདི་ར་ཡོད། ལོ་འདི་གི་ལོ་འདི་ར་ཡོད། ལོ་འདི་གི་འདི་ར་ཡོད། དམག་ཐག་ཆིག་གི་ཆིག་སོང་། ད་དེ་ཚོ་བལྟས་ན་ས་ཆ་དེ་སོང་ན་སྐད་ཆ་འདི་ཐོག་ནས་ཡིན་གྱི་ན་འགལ་བ་དེ་ཡིན་གྱི་ན་མེད་ནོ་གནས་སྟངས་དེ་ཆགས། ད་རྡོ་རིང་གི་ཐོག་གི་ཡི་གེ་ཚང་མ་ར་ཆེ་ཨ་མདོ་ཡི་སྐད་དུ་ཨ་ན་མ་ན་ཉི་ལྟ་བུ་ཡིན་གྱི་ན་ཉི་ཟིག་ནི་མ་ཡི་དག་ཉ་གི་ཉི་ལྟ་ཟིག་ཉི་ཟིག་ད་ཁ་ཚང་ཞིག་གི་མེད་པ་ཟིག་འདི་ཉེ་ཨ་མདོ་ཡི་སྐད་གི་ད་འབྲོག་སྐད་ལ་ལ་ན་དང་ཉེ་ཡ་དག་གི་སྒྲ་དག་དེ་ཡོད་གི་ཟེར། དེ་གི་ད་ཡིན་གྱི་ན། ཐོན་མི་སམ་བྷོ་ཊ་གི་སྐབས་སུ་བོད་ཀྱི་སྐད་ཆ་འདི་ཡིན་གྱི་ན་ཡུལ་སྐད་ཀྱི་ཆ་རྐྱེན་འདི་ཐད་ཀྱིས་ཟིག་གི་ནོ་ད་དེང་སང་གི་འདི་གི་ཁྱད་པར་འདི་མེད་གི་ཟིན་དེ་མོ་བཤད་ཚུལ་ར་ཡོད་གི། ན་ནམ་བྱུང་ནི་རེད་ཟེར་ན་གླང་དར་མ་གི་སྐབས་སུ་བོད་སིལ་བུ་ཐོར་སོང་ནོ་ཟ་གི་ད་ཡུལ་གྲུ་བཅད་བཟུང་རང་ས་རང་བདག་གི་ཡུལ་ཡུལ་གྲུ་བཅད་བཟུང་བྱས་ནས་དེ་ནས་ད་སྤྱི་ཚོགས་ཐོར་སོང་ད་ཡུལ་སྐད་ཆེན་པོ་གསུམ་གི་གནས་སྟངས་ཆགས་ནི་རེད་ཟེར། ཡང་དེ་ཁ་བཤད་ཚུལ་ར་ཡོད་གི། ད་གང་ལྟར་ཀྱང་ད་ང་ཆེ་བོ་ལ་ཡིན་ན་ཡུལ་སྐད་ཆེན་པོ་གསུམ། ཡུལ་སྐད་ཆེན་པོ་ནང་གསེས་ན་ཡང་ཁོ་ཚོ་དབུས་གཙང་སྐད་ལྟ་བུ་མཚོན་གྱི་ན་མངའ་རིས་ཡུལ་སྐད། ད་ལྷ་སའི་ཡུལ་སྐད། གཙང་གི་ཡུལ་སྐད། ད་ཡུལ་སྐད་ནང་ན་ཡང་ཁ་ཁྱད་པར་ཞིག་ཆེ་གི། ཆེ་བ་གི་ལྷ་ས་གི་མྱི་གི་ར་སོང་ཞིབ་འཇུག་བྱས་ན་ཤེས་ཀྱི་རེད། ད་ད་ང་ཆེ་ཞིབ་འཇུག་སློབ་མ་ཡིན་ན་ཆོག་གི། འདི་དངོས་གཞི་སློབ་མ་ཚང་མ་གི་དཔྱད་རྩོམ་འབྲི་གི་ཡོད་གི། དཀོན་མཆོག་ཅུ་ན་ཀོང་པོ་ཡུལ་སྐད། བྲག་གསུམ་ཡུལ་སྐད། བྲག་གསུམ་ཡུལ་སྐད་བཟོ་བོད་གི་ལྷ་སའི་སྐད་བོད་གི་ཞིག་ཁྱད་པར་ཆེ་གི། བྲག་གསུམ་སོང་ནོ་འདི་བྲག་གསུམ་བ་ར་ད་བྲག་ག་སོ་བྲག་གསུམ་ཡུལ་སྐད། ཉིང་ཁྲི་གི་སྐད་ཆ། བཤད་གོ་ནོ་སྐད་ཆ། དེ་ནས་ཡིན་གྱི་ན་མངའ་རིས། མངའ་རིས་གི་ཡིན་གྱི་ན་ད་སྒར་རྩེ་གི་ཡུལ་སྐད། མངའ་རིས་སོང་ན་མངའ་རིས་འདི་ལ་སོང་གི་དབུས་གཙང་གི་ཡུལ་སྐད་ཁོངས་སུ་གཏོགས་ནོ་ད་སྒར་རྩེ་ཡུལ་སྐད་འདི་ཡང་འུ་ཆོ་ཁམས་སྐད་ལ་ཐུག་ཐུག་ནི། ཁམས་སྐད། འུ་ཆོ་ཁམས་པ་གི་སྐད་ཆ་ཙི་གེ་ཙི་ཐག་ཉེ་ནི་དང་ཟེར། ད་ཞིག་འུ་ཆོ་ཡུལ་སྐད་ཆེན་པོ་གསུམ་གི་ནང་ན་ཡང་ནང་གསེས་གི་ཡང་ཞིག་ཡང་ཡིན་གྱི་ན་མི་འདྲ་བ་ཞིག་མང་ང་ཅི་ཡོད། ད་འུ་ཆོ་ཨ་མདོ་ཡུལ་སྐད་ལྟ་བུ་མཚོན་གྱི་ན་རོང་སྐད་འབྲོག་སྐད་ལྟ་བུ། ད་ཐེ་བོ་སྐད་དང་འབྲུག་ཆུ་སྐད་ལྟ་བུ། ད་འབྲུག་ཆུ་འུ་ཆོ་ན་འབྲུག་ཆུ་གཉིས་ཡོད་གམ། འབྲུག་ཆུ་སྐད་ཆ་ཐེ་བོ་སྐད་ཆ། ད་ཨ་མདོ་བ་ཡིན་ན་ར་སྐད་ཆ་ཞིག་ཁྱད་པར་ཆེ་གི། གྲོ་ནས་སྐད་ཆ། འུ་ཆོ་ས་ཆ་མང་ང་ཟིག་ད་རུང་ཨ་མདོ་ཡིན་ན་རྒྱུས་ལོན་མ་བྱས་དོ། ལི་ཐང་གན་ན་སོང་ན་འུ་ཆོ་བོད་སྐད་བཤད་གོ་ནི་སྐད་ཆ་མི་གོ་ནི་དེ་མོ་སྐད་ཆ་ཡ་མཚན་ཅན་མང་གི། དེ་གི་དེ་ནོ་སྟབས་གི་ད་ད་གཅིག་གྱུར་གྱི་སྐད་རིགས་ཤུགས་ལས་ཡུལ་སྐད་ཐ་དད་དུ་གྱེས་པ་ད་གང་ལྟར་ཀྱང་ད་ལྟ་ང་ཚོ་ལ་འདི་མོ་གནས་སྟངས་ཆགས་ཡོད་གི། ཡང་ན་ཡུལ་སྐད་ཀྱི་ཁྱད་པར་ཇེ་ཆེར་སོང་བའི་འདི་མོ་ཟིག་གི་སྣང་ཚུལ་ལ་ད་སྐད་ཆའི་ཐད་ཀྱིས་ཟེར་རེད་ཟེར། ད་སྐད་ཆ་འདི་ད་ཇེ་ཆེར་འགྱུར། དེ་འདྲ་ད་ཅི་མ་འོངས་པ་ཅི་བསྟན་གྱི་རྒྱུ་རེད། ད་འདི་ཞིག་སྐད་ཆ་ཐད་ཀྱིས་སུ་འགྲོ་བ་གཅིག་རེད། ཡུལ་སྐད་ཟིག་ད་འདི་ནང་ན་ཅི་འདི་མོ་ཐ་སྙད་ཟིག་གི་འདི། འདི་ཅི་ད་དང་ཐོན་ཚུལ་འདི་ནང་དྲི་མ་ཟིག་གཙོ་བོ་རེད། ཡུལ་སྐད་ཟིག་དེ་ད་ཚོགས་པའི་སྐབས་སུ་ནོ་འདི་དྲི་མ་གལ་ཆེན་རེད། དེ་ནས་ཡུལ་སྐད་དང་ཉེ་འབྲེལ་གྱི་སྐད་རིགས་སོགས་འདི་གཉིས་ཀ་འདི་ཆོ་གསུམ་པོ། ད་འདི་ཆོ་བརྡ་ཆད་འདི་ཆོ་ཟ་ཆ་ཚིག་ངོས་འཛིན་དགོས། དེ་ག་ཅི་སྐད་ཆ་ཐད་ཀྱིས་སུ་འགྲོ་བ་ཟེར་གོ་ནོ་འདི། སྐད་ཆ་ཐད་ཀྱིས་སུ་འགྲོ་བ་ཟེར། སྐད་ཆའི་འཕེལ་རྒྱས་ལ་ཕན་ཚུན་རྒྱབ་འགལ་གྱི་ཁ་ཕྱོགས་གཉིས་ཡོད། གཅིག་ཐད་ཀྱིས་གཅིག་གཅིག་གྱུར་ཟེར། ད་སྐད་ཆའི་འཕེལ་རྒྱས་ཟེར། ད་སྐད་ཆ་གི་འགྱུར་ལྡོག་ཟེར། ད་འདི་འཕེལ་རྒྱས་ཟེར་བཏང་ན་ཅི། འཕེལ་རྒྱས་ཟེར་བཏང་ན་ཞིག་གི་བ་གི་ འཕེལ་རྒྱས་བལྟས་ན་སྐད་ཆ་གི་འགྱུར་ལྡོག་ཟིག་གཏོང་རྒྱུ་ན་ཆེ་ད་ཞིག་དོན་འདི་བོད་སྐད་སྐད་ཆ་དང་འགྱུར་སོ་དུ་གི་བཤད་རྒྱུ་འགྱུར་ལྡོག་བྱེད་དགོས་གི་ཡ། སྐད་རིགས་ལ་འགྱུར་ལྡོག་བྱུང་གི་ཡོད་བཟུང་དེ་རེད་ཡ། ཁ་རྩང་ཆེ་བཤད་ནོ་སྐད་ཆ་འཕེལ་རྒྱས་ཟེར་ན་ད་ཨ་ཅེ་འཕེལ་རྒྱས་སུ་འགྲོ་བ་ཟིག་བཏང་ན་ཨ་ཕ་ནང་ཕི་ལ་ཟིག་འཕེལ་ར་ག་ཏག་ཏག་ཟིག་འཕེལ་རྒྱས་ཟེར་ན་ཞིག་ཡར་ར་འཇུག་ནོ་དེ་མོ་ཟིག་གི་ཨ་ཅོ་བོད་ཡིག་གི་སྟེང་ནས་འཕེལ་རྒྱས་ཟེར་གོ་ནོ་འདི་ཡར་ར་འཇུག་ནོ་གི་དེ་མོ་ཟིག་གི་ནང་དོན་རེད་མོ་ར། འཕེལ་རྒྱས་ར་འགྱུར་ལྡོག་ཉག་གཅིག་གི་ཤེས་ཀྱི་ན་མི་གཅིག་གི་མིན་ན། ད་སྐད་ཆ་གི་འཕེལ་རྒྱས་ཟེར་གོ་ནོ་བྱུང་གི་སྐད་ཆ་གི་འགྱུར་ལྡོག་རེད་ཡ། སྐད་ཆ་ལ་འགྱུར་བ་བྱུང་གི་ཡོད་ཟེར་ནོ་གཅིག་ནང་སྐད་ཆ་ལ་གི་ཞིག་འགྱུར་ལྡོག་བྱུང་གི་བསྡད་ཡོད་གི། བྱུང་གི་ནོ་དག་ཞིག་ད་གི་འགྱུར་ལྡོག་བྱུང་གི་བསྡད་ཡོད་གི་ཟེར་ནོ་དེ་གི་ནང་དོན་གི་གསལ་བོ་ཞིག་བཤད་ནི་རེད་ཡ། ད་རྒྱ་སྐད་ལ་གཅིག་རྒྱ་སྐད་བོད་སྐད་ལ་གཅིག་བསྒྱུར་སོང་ནས་ཨ་ཅེ་འཕེལ་རྒྱས་ཟེར་རྒྱུ་གཏམ་དེ་ན། ད་སྐད་ཆའི་འགྱུར་ལྡོག་ལ་མཚོན་ན་ད་ཕན་ཚུན་རྒྱབ་འགལ་གྱི་ཁ་ཕྱོགས་གཉིས་ཡོད་གི། ད་ཁ་རྒྱབ་འགལ་གཅིག་ཕྱིར་ན་སོ་སོར་གྱེས་པ། ད་ནང་ནས་ནང་གསེས་མང་མང་གཅིག་ཕྱིར་ན་གཅིག་གྱུར་བྱུང་བ་འདི་འདི་གཉིས་རེད། ཁ་ཕྱོགས། སྐད་ཆའི་འགྱུར་ལྡོག་ལ་ཁ་ཕྱོགས་གཉིས་ཡོད་གི། གཅིག་སྐད་ཆ་གཅིག་གི་ནང་གི་སྐད་ཆ་མང་ང་ཟིག་ཡོང་རྒྱུ་རེད། གཅིག་སྐད་ཆ་འདྲ་མིན་ཡོད་མོ་འདི་ཡིན་ན་ཕྱིར་ར་ཡིན་ན་སྐད་ཆ་གཅིག་གི་ནང་། རྒྱབ་འགལ་གྱི་ཁ་ཕྱོགས་གཅིག་འདི་ཁ་འཐོར་རེ་འགྱོ་གི། གཅིག་འདི་ཁ་ཡོང་། སྐད་ཆའི་འགྱུར་ལྡོག་ད་ལྟ་བལྟས་ན་ད་ལྟ་ཨ་ཅེ་བོད་སྐད་ལྟ་བུ་མཚོན་རྒྱུ་ན་ད་ཁ་ཕྱོགས་འདི་ཁ་འགྱོ་གི་འཕེལ་རྒྱས་སུ་འགྲོ་བའི་གནས་སྟངས་དེ་ཆགས་བསྡད་ཡོད། རྒྱ་སྐད་ལྟ་བུ་མཚོན་རྒྱུ་ན་གཅིག་གྱུར་གྱི་གནས་སྟངས་དེ་ཆགས་བསྡད་ཡོད། རྒྱ་སྐད་ཀྱི་སྐད་ཆ་གི་གནས་སྟངས་སུ། ད་མ་འོངས་པ་འདི་ན་ཅིག་ལན་ཀྲུའུ་སྐད་ཆ་བཤད་ཤེས་ནི་ཡོད་ཀྱི་མ་རེད། སྔོན་ཆད་ཡིན་གྱི་ན་ལན་ཀྲུའུ་སྐད་ཆ། རྒྱ་སྐད་ཀྱི་ལན་ཀྲུའུ་སྐད་ཆ། བཤད་ཀྱི། དེ་ཆེ་མོ་ཧི་ལོ་ཧྲུའུ་ཟེར་གོ་ནོ་ཙི་གུ་དང་ཞི་ལ་ཟེར་གོ་ནོ་དེ་ལན་ཀྲུའུ་སྐད་ཆ་གི་གློག་བརྙན་ཧ་ལས་ཡོད་ཀྱི་དེ་ཡང་ན་གཏོང་ཧ་མ་རེད། ད་ལན་ཀྲུའུ་སྐད་ཆ་བཤད་ཀྱི་རེད། ད་ཆུ་སོང་ར་འདི་གི་ཤི་ཤོ་ཤི་ཧུ་ར་དེ་ནས་ཧ་གི་གན་གི་དུང་བུ་ཧྲི་ཁྲང་དེ་ནས་ཡིན་གྱི་ན་ཁ་ལོ་བ་དེ་ནི་ན་ཡོད་ཀྱི་ལན་ཀྲུའུ་གི་ཨ་ཡེ་རྒན་མོ། དེ་མོ་མང་ང་དེ་ཁ་བརྡ་བྱས་ར་ད་དེ་གི་བཤད་ནོ་ཧ་ནི་ད་ཨ་ཆུ་ལན་ཀྲུའུ་གི་སྐད་ཆ་རེད། ད་དེང་སང་གསར་ར་ཧ་ནི་ད་བ་གི་ཀྲི་ཅང་དེ་ནས་ཡིན་གྱི་ན་འདི་ཚང་མ་གི་ནང་བ་གི་ཚོང་བ་དེ་ནང་ཡོང་ནས་ཆུང་ཡིན། དེ་ནས་ལན་ཀྲུའུ་གི་ཉིན་ཁ་ཇིག་དོན། ལན་ཀྲུའུ་གི་རྙིང་བ་ར་ལན་ཀྲུའུ་གསར་བ་ད་ཨ་ཆུ་ཚང་མ་ང་ལྟ་བུ་དོན་ཅང་ལན་ཀྲུའུ་གི་ཉིན་ཡ་སོང་། དེ་ནས་ད་སྐད་ཆ་ར་ད་ལན་ཀྲུའུ་གི་སྐད་ཆ་དེ་འཇམ་ད་ཧ་ནི་གི་སྐད་ཆ་གཅིག་སྐད་དེ་བཤད། དེ་གི་ད་ལན་ཀྲུའུ་ཡི་སྐད་དེ་ཁ་ད་ཉམས་ནས་ཡིན་རྒྱུ། དཔེ་དེ་བཞིན་དུ་ཅི་ཟི་ལིང་གི་ཡི་སྐད་རྒྱ་སྐད་ད་ཀ་ཅི་ཡི་སྐད་དེ་ནས་ད་ནུབ་ཕྱོགས་གི་ཡིན་ད་ཁྱོད་ལྷོ་ཕྱོགས་ཚ་གི་རྒྱ་སྐད་ད་མི་ཧྥང་ཡན་སྐད་ནས་དེ་ཚང་མ་ཉམས་རྒྱུ་རེད། ཧྲང་ཧའེ་གི་སྐད་ཆ་ར་ཉམས་རྒྱུ་རེད། ཅི་ཀྲུང་གོ་རྒྱལ་ཁབ་འདི་ད་རུང་ཡིན་ན་གཅིག་གཅིག་རྒྱལ་ཁབ་ལོ་ཡི་ལོ་ད་བརྒྱ་ལོ་སྟོང་ཟིག་འགོར་དུས་ཀྱི་ན་ད་འུ་ཅི་བྱེད་དགོས་ན་སྤྱི་སྐད་འདི་གི་ད་ཡི་གེ་གཞན་པ་ཧ་ནི་ད་དེ་ཅི་དེ་ནི་ད་རྒྱ་སྐད་ཀྱི་གནས་སྟངས་འདྲ་མོ་ཡིན་ན་སྐད་ཆ་ཡིན་ན་སི་ཐོར་དེ་ཡིན་ན་གཅིག་གྱུར་གྱི་ལམ་ན་ཁྱེར་ནས་འགྱོ་ནོ་གནས་སྟངས་དེ་ཆགས་ཡོད་གི། ཨ་ཅི་བོད་སྐད་ལྟ་བུ་མཚོན་རྒྱུ་ན་ད་སློབ་གྲོགས་ཚང་མ་གི་ཁ་ནང་དུ་ཕྱོགས་ཏེ་བསམ་བློ་བཏང་ན། ཡང་ན་སྐད་ཆ་ལ་ཞིབ་འཇུག་བྱས་ན་ཕལ་ཆེར་ཡིན་གྱི་ན་ཐལ་སྐྱེས་སུ་འགྲོ་བ་དེ་ཡིན་གྱི་ན་ཉེན་ཁ་ཆེ་ནི་འདྲ་འདྲ། ཡང་ན་སྐད་རིགས་གཞན་པ་ཞིག་གི་ཚབ་བྱེད་པའི་གནས་སྟངས་དེ་ཆགས་ཀྱི་འདྲ་འདྲ་དེ་མོ་ཟེར། ཡིན་སྐད་ཆ་འདི་ཡང་ན་སྐད་རིགས་འདི་ཤེས་རྒྱུ་ཡང་ན་སྐད་རིགས་འདི་ཉན་ཡིན་གྱི་ན་སྐད་རིགས་གཞན་པ་ཞིག་གི་ཚབ་ཡེད་སྟངས། འདི་མོ་ཟིག་གི་གནས་སྟངས་ཕལ་ཆེར་ཆགས་རྒྱུ་རེད་པ་ཟེར། འདི་ཡིན་གྱི་ན་ཅི་འོ། དེ་ན་ད་སྤྱིར་བཏང་གི་སྐད་རིགས་ཚང་མ་དེ་རེད་དེ་སོག་སྐད་ར་གནས་སྟངས་དེ་ཆགས་ཡོད། སོག་སྐད་ལྟ་བུ་མཚོན་རྒྱུ་ན། ཡུ་གུར་གི་སྐད་ཆ་ར་གནས་སྟངས་དེ་ཆགས་ཡོད། འདི་ཚང་མ་ཆེས་མཉམ་པར་འཇོག་དགོས་ནོ་དེ་མོ་གི་གནས་སྟངས་ཆགས་ཡོད། སྐད་ཆའི་འཕེལ་རྒྱས་ལ་ཕན་ཚུན་རྒྱབ་འགལ་གྱི་ཁ་ཕྱོགས་གཉིས་ཡོད་དེ་ཐལ་སྐྱེས་དང་གཅིག་གྱུར་འདི་གཉིས་ཡོད། སྐད་ཆའི་ཐལ་སྐྱེས་ཞེས་པ་ནི་གཅིག་གྱུར་གྱི་སྐད་རིགས་ཤིག་ལས་ཡུལ་སྐད་ཀྱི་ཐ་དད་དུ་གྱེས་པ་ཡང་ན་ཡུལ་སྐད་ཀྱི་ཁྱད་པར་གྱིས་སོང་ད་བཏང་ནས་སྐད་རིགས་མི་འདྲ་བ་བྱུང་བ་དེ་ལ་ཟེར་བ་དང་། སྐད་ཆ་དེ་སྤྱི་ཚོགས་ཐལ་སྐྱེས་སུ་འགྲོ་བའི་འགྲོས་དང་བསྟུན་ནས་ཐལ་སྐྱེས་སུ་འགྲོ་བ་ཡིན། ད་ཐལ་སྐྱེས་སུ་འགྲོ་བའི་རྒྱུ་རྐྱེན་དེ་གང་ལ་ཐུག་དགོས་ཟེར་ན་སྤྱི་ཚོགས་ཐལ་སྐྱེས་སུ་སོང་བ། སྤྱི་ཚོགས་སི་ཐོར་དུ་སོང་བ། དེ་ལ་རག་ལས་དགོས་ཟེར། འདི་བོད་ཀྱི་དཔེ་ཆ་འདིའི་སྟེང་ནས་བཤད་ཚུལ་རེད། ད་ཁ་རྩང་གི་ན་སྐད་ཆ་གཅིག་གྱུར་བྱུང་བ་དེ་ཡིན་ན་སྤྱི་ཚོགས་གཅིག་གྱུར་དུ་སོང་བ་དང་སྐད་ཆ་གཅིག་གྱུར་བྱུང་བ་དང་སྤྱི་ཚོགས་ཐལ་སྐྱེས་འདི་བཤད་ཀྱི་ཡོད། སྤྱི་ཚོགས་སྐད་བརྡ་རིག་པ་ནང་ནས། ད་དཔེ་འཇོག་རྒྱུ་ན་ཆེ་བོད་ཀྱི་སྐད་ཆ་འདི་གང་ནས་ཡོང་བཟོ་ཆེ་འདི་ངས་འདི་ར་ཅིག་ལོ་རྒྱུས་ཟིག་ཡོད་གོ་ཅིག་ཅིག་ལྟ་ད། འདི་ལྟ་མཚོན་རྒྱུ་ན། ཨ་ཅེ་བོད་ཀྱི་སྐད་ཆ་འདི་མདང་ཅིག་སྐད་བརྡ་རིག་པ་གི་གླེང་གཞི་ནང་ན་འདི་ཁ་ཤས་གོ། ཨ་ཅེ་བོད་ཀྱི་སྐད་ཆ་འདི་ཡིན་གྱི་ན་འདི་མོ་ཟིག་གི་གནས་སྟངས་ཆགས། གཅིག་རྒྱ་སྐད་ཟིག་ནང་འདི་རེད། འུ་ཅག་བོད་སྐད་ཀྱི་ཁུངས་འདྲ་མོ་ཡིན་ན་རྒྱ་སྐད། དེ་ནས་བོད་འབར་སྐད་ཚོགས། གཅིག་གཉིས་ད་གསུམ། འདི་མྱོ་ཡོ་སྐད་ཚོགས་ཟིག་འདི། ད་འདི་ན་ཁ་ན་ངས་ཡང་བརྗོད་ཡང་བརྗོད་ད་བཞི་བ་མོ་འདི་གྲོང་སྡོད་སྐད་ཚོགས་འདི་ཆོ་གསུམ་པོ། འདི་མོ་སྐད་ཚོགས་གསུམ། སྐད་ཆ་གཅིག་འདི་ལ་ད་བོད་རྒྱ་སྐད་ཁོངས་ཟེར་མྱིང་འདི་བཏགས་ནི་འདི། འདི་བོད་རྒྱ་སྐད་ཁོངས། ད་སྐད་ཁོངས་ཟེར་གོ་ནོ་འདི་ཅི་གདོད་མའི་སྐད་ཆ་ཟེར་ནི་ཅི་ལྷོ་ལས་དང་སྐད་སུ་ཅི་ཞིག་ལ་གདོད་མའི་སྐད་ཆ་ཟེར། འདི་ལོ་རྒྱུས་སྐད་བརྡ་རིག་པ་གི་བརྡ་ཆད་ཞིག་ཡིན་ཟེར་ནས་ཅི་བཤད་དང་། ད་གདོད་མའི་སྐད་ཆ་ཟེར། ང་ཚོའི་བོད་ཀྱི་སྐད་ཆ་གི་གདོད་མའི་སྐད་ཆ་གང་ཡིན་ཟེར་ད་བོད་རྒྱ་སྐད་ཁོངས་ཡིན་ཟེར་ད་འདི་མྱིང་བཏགས་ནི། ད་ཁོའི་བསམ་བློ་འདྲ་མོ་ཆི་རེད་ཟེར་ན། རྒྱ་སྐད། བོད་ཀྱི་སྐད་ཆ། འབར་མ་སྐད་ཆ། དེ་ནས་ད་ཡིན་ན་མྱོ་ཡོ་སྐད་ཆ། གྲོང་སྡོད་སྐད་ཆ། འདི་ཚོ་རིགས་ཀ་ཚང་མ་ཡིན་ན་ལོ་5000་གི་སྔོན་ན་སྐད་རིགས་གཅིག་ཡིན་དུ་ཟེར་གི་ཡོད་ནི་རེད་ཡ། སྐད་རིགས་གཅིག་ལས་ད་ཡུལ་སྐད་ཐ་དད་དུ་བྱས་ནས་ད་ཁ་རྩང་དེ་རིང་གི་གནས་སྟངས་འདི་ཆགས་ཡོད་དུ་ཟེར་གོ། འདི་ག་ལོ་རྒྱུས་སྐད་བརྡ་རིག་པ་གི་ཁུ་གི་དེ་ད་དེ་ཆགས་སྟངས་ནོ་ཆི་ཟེར་ན་ད་སྤྱི་ཚོགས་འོ་ཟོ་གི་ན་སི་ཐོར་དུ་སོང་ནས་ཇེ་ཐར་དུ་སོང་ནས་དེ་ནས་ད་བ་སོང་། དེ་གི་ད་སྐད་བརྡ་རིག་པ་ཁ་ཅིག་གིས་ཆི་ཟེར་གོ་ན་རི་གི་ཧ་ནང་ཚུ་ནང་གི་ཕུ་བོ་དང་ནུ་བོ་གཉིས་ལོ་དུ་མ་ཁ་བརྡ་མ་བྱས་ཡ། ཉིན་ཚིག་འདི་ན་གློ་བུར་དུ་ལམ་གི་འཕྲད་དུས་ད་ཆི་ཟེར་ན་སྐད་ཆ་མི་འདྲ་བ་གཉིས་ལོག་འདུག་གས་ཟེར། ཡིན་ཙང་ཁི་གཉིས་སྔོན་ཆད་ཆི་ཟེར་ན་ཁི་གཉིས་སྤུན་རེད། ད་རི་ཧ་རོ་ཚུ་རོ་གི་དེ་ལས་ལབ་གི་ལོ་མང་ང་ཁ་བརྡ་མ་ཡེ་དེ་ནས་ད་ཉིན་ཚིག་གཉིས་ཀ་ལམ་ནས་གཅིག་འཕྲད་དུས་ད་སྐད་ཆ་འགྱུར་འདུག་ད་རྒྱ་སྐད་དང་བོད་སྐད་ཡང་དཔེ་དེ་བཞིན་ནོ་ཟེར་མཁས་གྲུབ། ཧོ་ཐན་ཅེས་བོད་ཀྱི་སྐད་ཆ་ལྷ་སའི་སྐད་ལ་ཞིབ་འཇུག་གཏོང་མཁན། སྐད་བརྡ་རིག་པ་ཧོ་ཐན་གི་དཔྱད་རྩོམ་ནང་ན་སྐད་ཆ་དེ་ཁེར་བཅུག་ད་ཁོ་གི་བསམ་བློ་གི་འདང་རྒྱག་སྲོལ་འདི་རེད། ད་འདི་ཚང་མ་རྒྱ་སྐད་ཡིན་ན་ཆོག་གི། འབར་མ་སྐད་ཆ་ཡིན་ན་ཆོག་གི། ད་འདིའི་ནང་ན་འདི་མོན་སྐད། ཅི་བོད་སྐད་ཀྱི་ནང་མོན་ཡུལ་གྱི་སྐད་ཆ། ཆའང་སྐད། ད་འདྲ་ཅིན་ཕོ་སྐད་ཆ་འདི། ཡིག་རིགས་ཀྱི་སྐད་ཆ། འབར་སྐད་ཀྱི་སྐད་ཆ། ད་རུང་འདྲ་ལྷོ་ཡི་སྐད། ད་དུང་སྐད། ཏུའུ་ལུང་སྐད་ཆ། ནུབ་སྐད། ནུབ་སོ་སོགས། ཐུ་ཇ། ཐུ་ཇ་ཚོ་འདི་ད་ཅི་ཧུ་ནན་ནང་འདི་མི་རིགས་ཟེར། འུ་ཟོ་ལྕགས་གི་འུ་ཟོ་གི་ན་ལོང་ར་དེ་དག་ལྕགས་ཞིག་མགོ་རྒྱན་ཟིག་དག་འདི་རེད། ད་དེང་སང་ཉམས་སོང་། ཚང་མ་རྒྱ་སྐད་བཤད་གོ་ནི་དེ་མོ་ཟེར། ཐུ་ཇ། འདི་ཚང་མ་ཆི་ཟེར་ན་སྔོན་ཆད་སྐད་རིགས་གཅིག་ཡིན་དུ་ཟེར་དགོས་ནི་རེད་ཡ། ད་བོད་རྒྱ་སྐད་ལོ་5000་ཡར་སྔོན་ནི་གཅིག་ཡིན་ཟེར། ད་ཡུལ་སྐད་ཀྱི་རྣམ་པ་དེ་གི་ཁྱད་པར་ཇེ་ཆེར་སོང་སོང་སོང་ད་སྐད་རིགས་ལོག་སོང་། དེ་ད་འུ་ཅག་འབུར་མཁན་སོང་ད་མི་གྲངས་ཁྲི་འདི་མོ་ཟིག་ས་ཆ་བོད་དང་མཚོ་སྔོན། ཀན་སུའུ། སི་ཁྲོན། ཀི་ནན། ཧུ་ནན། ནུབ་བྱང་། ཀོང་ཏུང་སོགས། ད་རུང་གྱི་ན་འབར་མ། རྒྱ་གར། འབྲས་ལྗོངས། འབྲུག་ཡུལ། བལ་བོ། ཐེ་གོ་སོགས། འདི་ཚང་མ་ན་ཡོད། ཁི་གན་གྱི་ན་འདི་ཚང་མ་གྱི་ན་ཁི་འདི་ཆི་ཆི་སོང་བ་ཟ་གི་ཆི་ཡ་མཚན་རེད། ད་འུ་ཅག་བོད་སྐད་ཀྱི་ཁུངས་འདྲ་མོ་འདི་སྐྱ་ཡོད་ནི་རེད། ད་ཡིན་ན་ཡང་འདི་ལྟ་བ་འདི་ཡིན་གྱི་ན་ཁ་ཡང་མུ་མཐུད་ནས་བཤད་མཁན་ར་ཡོད་གི། ཡོད་གི། ད་འུ་ཅག་བོད་སྐད་ར་རྒྱ་སྐད་གཉིས་གཅིག་མ་རེད་ཟེར་ནས་དེ་མོ་བཤད་མཁན་མཁས་པ་གཅིག་མིན་ད་ངེས་མ་རེད། མཁས་པ་དེའི་མྱིང་ང་གཅིག་མ་རེད་ར་ཟེར་མི་གི་ད་དོགས་སློང་ཆེན་པོ་མཛད། མྱིང་ང་ཆི་ན་ཨིན་དི་ཡ་ལ་སློབ་གྲྭ་ཆེན་མོ་ན་ཡོད་ནོ་མཁས་པ་ཆེན་པོ་བེག་ཝེ་སི་ཟེར་ནི། བེག་ཝེ་སི། བེག་ཝེ་སི་ཁིར་གི་དཔྱད་རྩོམ་ནང་ན་ངས་བལྟས་ར། ཁིར་གི་བོད་སྐད་ར་རྒྱ་སྐད་གཉིས་འབྲེལ་བ་ཆད་མེད་གི་ཟེར་ཐུག་ཤེས། ཁོ་དེ་ལ་འཐད་པ་མིན་ཟེར་ཐུག་ཤེས། ཁིར་གི་རྒྱུ་མཚན་མང་ང་ལུང་དྲངས་ཤིག་ད་ཡིན་ན་ཡང་བོད་སྐད་ར་རྒྱ་སྐད་གཉིས་ཁུངས་གཅིག་ཡིན་པར་འདོད་པ། ཅིག་བོད་སྐད་འདི་རྒྱ་སྐད་ལོ་5000་གི་ཡིན་ན་ཡར་སྔོན་ནས་ཡིན་ཟེར་ནོ་འདི་འདོད་མཁན་གི་མཁས་པ་ར་མང་ང་མང་ང་ཡོད་ནི་རེད། འདི་འུ་ཆོ་རྫ་གི་ཞིབ་འཇུག་སློབ་མ་ཡིན་དུས་གི་བོད་རྒྱ་སྐད་ཁུངས་ཟེར་ནི་མོ་སློབ་ཚན་ཟིག་ཡོད་ད། འདི་ཡིན་དུས་ད་འུ་ཆོ་བོད་སྐད་གི་གནས་སྟངས་འདི་བཤད་ཁོམ་བྱུང་སོང་། དེ་ནས་ད་ཡིན་གྱི་ན་འུ་ཆོས་ཡུལ་སྐད་ཟེར་གོ་ནོ་འདི་འུ་ཆོས་ཅིག་བཤད། ཡུལ་སྐད་ཟེར་གོ་ནོ་འདི་ད། ཡུལ་སྐད་ཟེར་ད་འུ་ཆོས་རྒྱ་ཡིག་གི་ཡིན་གྱི་ན་ད་方言ཟེར་གོ་ནོ་འདི་ཚར་གྱི་ནི་རེད་མོ། དེ་ར་ཡིན་གྱི་ན་དབྱིན་ཇིའི་ཌའི་ལེག་ཊི་ཟེར་གོ་ནོ། ཌའི་ལེག་ཊི་ཟེར་གོ་ནོ་འདི་རྒྱ་ཡིག་ག་སུ་方言ཟེར་གྱི་རེད། དེ་ནས་འུ་ཆོས་བོད་སྐད་གི་ཡུལ་སྐད་ཟེར་གྱི་བཏང་ནི་རེད། ཡུལ་སྐད་ཟེར་གྱི་བཏང་། ད་འདི་ན་ཅི་ཞིག་ལ་ཡུལ་སྐད་ཟེར་ཟེར་ན་ད་ཞིག་ཅིག་སྐད་བརྡ་རིག་པ་གི་ནང་ན་མང་ང་མང་ང་མཚན་ཉིད་བཞག་གི། དཔེར་ན་ཅིག་དཔེ་ཆ་འདི་ལྟ་བུ་མཚོན་གྱི་ན། སྐད་རིགས་ཤིག་ས་ཁུལ་མི་འདྲ་བ་ངོས་ནས་བརྗོད་པ་དང་། ཕན་ཚུན་ཁྱད་པར་ངེས་ཅན་ཡོད་པའི་ཕལ་སྐད་ལ་ཟེར་ཟེར་ན། འདི་ཅི་ཡིན་གྱི་ན་ཅིག་ཡུལ་སྐད་ཀྱི་མཚན་ཉིད་རེད་འདི། ད་འདིའི་ནང་ན་ཁ་ཁྱད་ཆོས་གཅིག་ཆི་ལ་ས་ཁུལ་མི་འདྲ་བ་འདི་ས་ཆ་མི་འདྲ་བ། འདི་ཡུལ་སྐད་ཀྱི་ཡིན་གྱི་ན་ཁྱད་ཆོས་ཨང་དང་པོ་ཡིན་པ་ཅི་ཞིག་གི། ཁི་ག་གང་ནས་ཆ་ནས་བཤད་གོ་གོ་ནི་ས་ཆ་མི་འདྲ་བ་ངོས་ནས་བཤད་གོ། ས་ཆ་མ་གཅིག་ནས་ཆ་ནས་བརྗོད་པའི་ད། སྐད་རིགས་ཕན་ཚུན་བར་སྒྲ་གདངས་དང་ཐ་སྙད། དེ་ནས་བརྡ་སྤྲོད་ཁྱད་པར་ངེས་ཅན་ཡོད་པའི་ད་ཕལ་སྐད་ལ་ཟེར། ད་ཕལ་སྐད་ཟེར་ན་ཆི་ནི་ན། ཕལ་སྐད་ཟེར་ན་ཡང་ཞིག་མཚན་ཉིད་འདི་འཇོག་རྒྱུ་དཀའ་མོ་དཀའ། ད་ཡ་ནང་ན་སྐད་ཆའམ། དེའི་མ་ནང་ན་ཡུལ་སྐད། དེའི་མ་ནང་ན་ཕལ་སྐད། ཡང་ན་ལུང་སྐད། དེའོ། དེ་གི་ད་ཅི་ཡུལ་སྐད་ཟེར་གོ་ནོ་འདི་མཚན་ཉིད་འདི་འུ་ཅི་བོད་མཁས་པ་ཅིག་གི་མཚན་ཉིད་ལ་བཞག་ནས་མཚན་ཉིད་བཤད་བཞག་མེད་གི་ར། ཡུལ་སྐད་འདི་ཞིབ་འཇུག་བྱེད་མཁན་ཡོད་གི། དཔེར་ན་ཡིན་ན་ཅི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་པའི་མཁས་འཇུག་གི་ནང་ན་ཅི་ཡུལ་སྐད་ཟེར་ནས་འདི་གི་ཞིབ་འཇུག་བྱས་ཡོད། ཡུལ་སྐད་ཀྱི་ཡིན་ན་དཔེར་བརྗོད་དང་བཅས་པ་བཞག་ཡིན་ན་ཡང་ཅི་ཞིག་ལ་ཡུལ་སྐད་ཟེར་ནས་མཚན་ཉིད་བཞག་མེད་གི། ད་ཅི་ད་ཡུལ་སྐད་ཟེར་ན་ཆི་མོ་ཟིག་ཡུལ་སྐད་ཟེར། ད་ཞིག་གི་མཚན་ཉིད་འཇོག་པ་མ་དཀའ་ཡི་འདུག་ག་ད་ཨ་ཅི་འདི་ར་འདི་ཅི་བློ་བཟུང་གཏོང་ན་ད་ཞིག་ཆོག་བློ་བཟུང་ནས་འདི་གི་སྟེང་ནས་སྐད་རིགས་ཤིག་ས་ཁུལ་མི་འདྲ་བའི་ངོས་ནས་བརྗོད་པ། ས་ཆ་མི་འདྲ་བ་ནས་བརྗོད་པ་དང་། མ་ཟད་ད་རུང་ཆི་ན་ཕན་ཚུན་བར་ནས་ཁྱད་པར་ངེས་ཅན་ཞིག་ཡོད་པའི་ད་ཕལ་སྐད་དེ་ལ་ད་ཡུལ་སྐད་ཞེས་ཟེར་དུ་ཆོག་དེས་ན་ད་ཡུལ་སྐད་ཀྱི་ཁྱད་པར་གཙོ་བོ་གང་ལས་མཚོན་གྱི་ཡོད་ཟེར་ན། འདི་ར་ཁུ་གི་འུ་ཅི་དཔེ་ཆ་ཐོག་ན་ཡོད་གི། གཅིག་ཡིན་གྱི་ན་སྐད་ཀྱི་སྒྲ་ལས་མཚོན་ཡོད་ཟེར། སྐད་ཀྱི་སྒྲ་ད་སྐད་གདངས་རེད་གཙོ། ཡུལ་སྐད་ཀྱི་ཁྱད་པར་གཙོ་བོ་ཟེར་ཡོད་གི་མི་འདི། ད་ཁྱད་པར་ཕལ་བ་གཙོ་ཕལ་ཧ་ནས་ཡོད་ནོ་ཤེས་གི། སྤྱིར་བཏང་ཡུལ་སྐད་ཀྱི་ཁྱད་པར་འདི་ད་འུ་ཅི་སྐད་རིགས་ལ་སྐད་ཀྱི་གདངས། ཐ་སྙད་ཡོད། བརྡ་སྤྲོད་ཡོད་གི། འདི་ཅོག་ཕྱོགས་གསུམ་པོ་གི་ཁྱད་པར་ཡོད་གི་ནི་དེ་མོ་ཟིག་ཡིན་ནི། ཡིན་ན་ཡང་ཡུལ་སྐད་ཀྱི་ཁྱད་པར་འདི་གཙོ་བོ་གང་ནས་མངོན་གི་ཡོད་གི་ཟེར་ན། སྐད་ཀྱི་གདངས་ལས་ཡོད། སྐད་ཀྱི་གདངས། སྐད་ཀྱི་སྒྲ་ལས་ཟེར་གི། ད་འདི་སྐད་གདངས་ལས་མཚོན་པ། འདི་ད་ཡུལ་སྐད་ཀྱི་ཡིན་གྱི་ན་ཁྱད་པར་གཙོ་བོ། ད་རྒྱ་སྐད་ར་བོད་སྐད་གཉིས་ཡུལ་སྐད་ཀྱི་ཁྱད་པར་ནང་སྐད་རིགས་ཀྱི་ཁྱད་པར་ཟེར་ཆོག་དྲིས་ན། ཅི་རྒྱ་སྐད་ལ་ཡུལ་སྐད། བོད་སྐད་ཀྱི་ཡུལ་སྐད་མི་ཟེར་གི། དེ་སྐད་རིགས་ཟེར་གི། ཡང་ན་ལྷ་སའི་ཡུལ་སྐད་ལ་ཅི་བོད་སྐད་ཀྱི་ཡུལ་སྐད་ཟེར་གི། དེ་ཁྱོད་རྒྱུ་མཚན་ཅི་ཡིན་ཟེར་ཆོག་དྲིས་བཏང་ན་ད་ལན་འདི་རེད། ད་རྒྱ་སྐད་ར་བོད་སྐད་ལྟ་བུ་མཚོན་གྱི་ན་སྐད་ཀྱི་གདངས་ཀྱི་ཁྱད་པར་ལས་ཧར་བསྡད་ཡོད་དོ། སྐད་ཀྱི་གདངས་ཙམ་ཟིག་ཡིན་ནི་མ་རེད། ད་མིང་གི་ཁྱད་པར། ད་ལྷག་ཏུ་བརྡ་སྤྲོད་ཀྱི་ཁྱད་པར། ད་ཞིག་གི་ཆེ་ནི་རེད། ད་བརྡ་སྤྲོད་ཀྱི་ཁྱད་པར། མིང་གི་ཁྱད་པར་ཞིག་གི་ཆེ་སོང་ན་ད་ཡུལ་སྐད་ཟེར་གྱི་མ་རེད། ད་སྐད་རིགས་ཟེར་གྱི་རེད། སྐད་ཆ་ཟེར་གྱི་རེད། ཁྱེད་ད་ལོ་རྒྱུས་སྐད་བརྡ་རིག་པ་གི་གཞུང་ལུགས་ནང་བཤད་ཀྱི་ན། ཡུལ་སྐད་ར་སྐད་ཆ་འདི་གཉིས་མཚམས་ཆི་རེད། ཁྱེད་འདི་སྐད་ཆ་ཞིག་རེད། འདི་ཡུལ་སྐད་ཞིག་རེད་ཟེར་ནོ་གི་ཚད་གཞི་ཅིག་ཆི་ཡིན། ད་དཔེ་འཇོག་རྒྱུ་ན་རྒྱལ་རོང་སྐད་ཆ་ལྟ་བུ་མཚོན་ནས་ན། མཁས་པ་ཁ་ཅིག་གིས་ཨོ་རྒྱལ་རོང་སྐད་ཆ་བོད་སྐད་མ་རེད་ཟེར་གི། སྐད་རིགས་གཞན་པ་ཞིག་རེད་ཟེར་གི། ཨ་ཆུ་ལྟ་བུ་མཚོན་རྒྱུ་ན། ད་ཁ་ཤས་སྐད་རིགས་གཞན་པ་ཞིག་རེད། ན་ཁ་ཅིག་གིས་ཅི་བོད་ཀྱི་ཡུལ་སྐད་ཡིན་ཟེར་གི། ད་ན་ཅི་ཡུལ་སྐད་རེད་བོད་སྐད་རེད་ཟེར་དགོས་ནོ་གི་ཁུ་གི་ཚད་གཞི་ཆི་ཡིན། ཅི་དེ་ལྟ་དགོས་ནོ་ཚད་གཞི། ཡུལ་སྐད་ཡིན་ན་ཡུལ་སྐད་ཡིན་པའི་ཚད་གཞི་ཟིག་བཤད་ཆོག་ཆོག་སྐད་རིགས་ན་སྐད་རིགས་ཡིན་པའི་ཚད་གཞི་ཟིག་བཤད་ཆོག་ཆོག་ད་དེ་རིང་གི་འདི་རེད་ཡ། ཅི་ད་བཤད་གི་ནོ་འདི། ད་ཡུལ་སྐད་ཀྱི་ཁྱད་པར་གཙོ་བོ་ཡིན་གྱི་ན་སྐད་ཀྱི་གདངས་ལས་མངོན་མ་གཏོགས་ཡིན་གྱི་ན་ཐ་སྙད་དང་བརྡ་སྤྲོད་ཐོག་ནས་ཁྱད་པར་དེ་འདྲ་ཡོད་ནི་མ་རེད། ད་ཐ་སྙད་དང་བརྡ་སྤྲོད་ཆ་ནས་ཞིག་གི་ཁྱད་པར་ཤོར་སོང་ན། ད་སྐད་ཆ་གི་ཁྱད་པར་དེ་ཡིན་དུ་ཟེར། དེ་སྐད་ཆ་ཀུན་ནོར་ཡོད་གི། ད་ཕན་ཚུན་གོ་ཐུབ་མི་ཐུབ་དེ། གོ་ཐུབ་སོང་ན། ཕན་ཚུན་ཧ་གོ་སོང་ན་ཡུལ་སྐད་རེད། ཕན་ཚུན་གོ་མ་ཐུབ་ན་སྐད་ཆ་རེད་ཟེར་དེ་སྐད་ཆ་ཀུན་ནོར་ཡོད་གི། དེ་ཡིན་དང་ན་ཡང་དེ་ཡིན་གྱི་ན་དོགས་པ་སོང་ན། མི་ནན་གི་སྐད་ཆ་རྒྱ་ཡིག་གཉིས་ཧ་ར་ལྷོ་ཕྱོགས་བ་སོང་ན། ཧྲང་ཧའེ་སྐད་ཆ་ར་མི་ནན་སྐད་ཆ་མི་གོ་གི། རྒྱ་ཡིག་གཉིས། མི་གོ་གོ་ད། ཆུ་རྫ་གི་གོ་སྐད་དང་ཞྭ་མིན་བཟོ་དུ་མི་དུ་སོང་ར། ཞྭ་མིན་ན་ཞིག་གོ་ནོ་གི་ཅི་ཡི་སྐད། ཀོང་ཏུང་ཧྭ་དེ་ར་གོ་རྒྱུ་མ་རེད་ད། གོ་རྒྱུ་མ་རེད། ད་ནི་གོ་རྒྱུ་མ་རེད། ན་ད་མ་གོ་ན་དེ་རྒྱ་སྐད་མ་རེད་ཟེར་རྒྱུ་རེད་དེ། མི་གོ་བའི་ཕྱིར། ད་དེ། གོ་མི་གོ་བའི་སྟེང་ནས་སྐད་ཆ་ར་ཡུལ་སྐད་ཀྱི་ཁྱད་པར་དེ་ཡང་འཇོག་ས་མི་འཇོག་གི་དེ་ཟེར། ད་ཡུལ་སྐད་དང་སྐད་ཆ་ཟེར་གི་ནོ་འདི་གཉིས་ཁྱད་པར་གི་ཚད་གཞི་འདི་འཛིན་རྒྱུ་ར་ཞིག་གི་སྐད་བརྡ་རིག་པ་གི་ནང་ཟིག་གི་ན་ཞིབ་འཇུག་མ་ཡིན་ན་ད་ཧ་ནི་ཤེས་ཤེས་འདྲ་འདྲ། བཤད་ཐུབ་ཐུབ་འདྲ་འདྲ་དེ་མོ། ཞིབ་འཇུག་ཅིག་ཅིག་སོང་ན་བཤད་མི་ཐུབ་ནི་འདྲ་འདྲ་དེ་མོ་སོང་འདུག་ཞིག་ག་ད་ཅིག་ན་གནས་སྐབས་ཀྱི་འདི་ཁ་ཤས་ཡོད། ཡུལ་སྐད་ཀྱི་ཁྱད་པར་གཙོ་བོ་དེ་སྐད་ཀྱི་གདངས་ལས་མངོན་གི་ཡོད་དུ་ཟེར། དཔེར་ན་བོད་སྐད་ལ་མཚོན་ན་ཁོས་དཔེར་བརྗོད་བཟོ་གོ་ད་འདི་ཅི་བོད་སྐད་ལ་བཟོ་འདི་དཔེ་ཆ་འདིའི་ཐོག་ན་འདི་བོད་ཀྱི་རྒྱལ་སྤྱི་བརྡ་དོན་ད་ནས་ཡོད་ཅིག་བཤད་དང་། ཅི་འདི་སྟེ། ཅི་དཔེ་ཆ་འདི་ད་ཅི་ཅི་ལྟ་ཤེས་དགོས་སློབ་གྲོགས་ཚང་མ། འདི་ཁྱད་པར་ཡོད། སྐད་ཆའི་གདངས་ནས་མཚོན་གི་ཡོད། ད་འདི་ལྟ་བུ་མཚོན་གྱི་ན་ཆེ་བོད་ཡིག་རེད་འདི། ད་བོད་ཡིག་རེད་མོ། སྐད་འདི་མིང་གཅིག་རེད་མོ། འདི་ར་ཀ་བཏགས་ར་ན་རོ་རྐོ་རེད། འདི་ས་ཐ་བཏགས་སྐ་ས་སྟག་རེད། བ་ཙ་ན་བ་བཙོ་རེད། མ་ག་ན་བ་མགོ་རེད། འདི་ཆོ། འདི་ཆོ་ད་ནི་ལྷ་སའི་སྐད་ཀྱི་ནང་ན་ཀློག་སྟངས་རེད། སྡེ་དགེའི་སྐད་ཆ་ནང་གི་ཀློག་སྟངས་རེད། དེའི་སྐད་ཀྱི་ནང་གི་ཀློག་སྟངས་རེད། དེའི་སྐབས་ཟིག་ནང་འདི་ཅིག་སི་ཁྲོན་དཀར་མཛེས་ན་ཡོད་ནོ། དཀར་མཛེས་ན་ཡོད་ནོ་གི་ཏོ་ཧྥུ་ཟིག་ནོ་དེ་རེད། འདི་ཡིན་རྒྱུ་ཨ་མདོ་སྐད་ཆ་ན་བཞག་ས་ཆ་ཡིན་རྒྱུ་ན་ཁི་ག་ཡིན་རྒྱུ་ན་ཁམས་སྐད་ཀྱི་ཕྱོགས་ན་གཏོགས་ན་ཁམས་སྐད་ཀྱི་ཕྱོགས་སུ་ས་ཆ་གི་ཆ་ནས་བྱུང་ན་སྟོད་སྐད་རེད། ཡང་ན་སྐད་གདངས་ཀྱི་ཁྱད་ཆོས་ཆ་ནས་བྱས་སོང་ན་ཁ་ཨ་མདོ་སྐད་ཆ་རེད། ཨ་མདོ་སྐད་ཆ་ནང་ད་རུང་འབྲོག་སྐད་ཀྱི་ཁྱད་ཆོས། ཨ་མདོ་གི་འབྲོག་སྐད། དེ་མོ་ཟིག་སྐད་ཆ། ད་ཁྱེད་འདི་ཆོ་གསུམ་པོ་ཅིག་ཅིག་བལྟས་ར་འདི་སྐད་ཆ་གདངས་ཀྱི་ཐོག་ནས་ར་ཀ་བཏགས་ར་ན་རོ་རྐོ་ཞེས་པའི་ཡི་གེ་འདི་ལྟ་བུ། མིང་འདི་ལྟ་བུ། ས་ཏ་བཏགས་སྟ་ག་ས་སྟག་ལྟ་བུ། བ་ཙ་ན་བ་བཙོ། མ་ག་ན་བ་མགོ། འདི་ཆོ་ཡིན་རྒྱུ་ན་ད་ལྷ་ས་གི་སྐད་ཆ། སྡེ་དགེའི་སྐད་ཆ། དེ་སྐབས་ད་དབུས་གཙང་གི་ཡུལ་སྐད་མཚོན་དོན། ཁམས་སྐད་ཀྱི་ཡུལ་སྐད་མཚོན་དོན། ད་འུ་ཅག་ཨ་མདོ་སྐད་ཀྱི་ན་འབྲོག་སྐད་ཀྱི་མཚོན་དོན། ཀློག་སྟངས་ཀྱི་ཁྱད་པར་ཡོད། ལྷ་སའི་གི་ཆེ་ཀློག་སྟངས་ཟིག་འདི། འོ་དེ་རེད། དོ་ང་གསུམ་བཞག་གོ་འདི། སྒྲའི་ང་རོ་ཡོད་གོ་འདི། སྡེ་དགེ་ར་ང་རོ་ཡོད་གོ་འདི། ཨ་མདོ་སྐད་ཡིན་ན་འདི་དེ་སྐད་ལ་མེད་གི། ཡ་སྡེ་དགེ་གི། ཆེ་ཀློག་སྟངས་ཟིག་ཀུ་ར་ཟེར་གཅིག་ར་ཟེར་འདི་ཉ། ད་འདི་མ་གཅིག་ཟེར་འདི་གི། འོ་ད་རི་རྐོ་ཟེར། རི་ཟེར་འདི་རི། རི་རྐོ། རི། རི་འདི་ཐོན་སྟངས་ཟེར་འདི། ད་ཅི་སྟེ་ར་ཅི་སྐད་ཆ་གི་ཁྱད་ཆོས་ཤིག་འདི་དག་གོ་བོད་གི་ཀློག་སྟངས་ཐོ་ཐུག་གི་མི་འདི། འདི་ར་ར་གི་སྒྲ་བཟོ་གི་མི་འདི། ཅི་ར་ཀ་བཏགས་རྐ་ན་འདི་ཀ་གི་མགོ་ན་ར་བཟོ་གི་མི་འདི། ར་སྒྲ་ཟེར་གི། ལྷ་སའི་སྐད་གི་ན་ར་སྒྲ་མེད་གི་འདི། གོ་རྐྱང་ཉན་འདི། ང་ཚོ་ན་ར་མེད་ལ་འདི། འདི་སྐད་གདངས་ཀྱི་འགྱུར་ལྡོག་རེད་ཡ། འདི། དེ་སྐད་ནང་ན་འདི་ར་འདི་ར་ནོ་འདི། འདི་ཅིག་མྱི་རང་ཁྱི་གི་མྱི་གི་ཅིག་ཅི་དང་འདི་སྐད་བརྡ་རིག་པ་ཧ་ནས་ཁ་སྐད་ཀྱི་གདངས་དུ་ཞིག་ས་ཆ་དེ་སོང་ནས་ཉན་ནས་ཡི་གེ་མ་བལྟས་སོང་ནས་བྲིས་ནོ་རེད། ཁི་འདི་ན་རི་ཟེར་སྒྲ་ཟིག་ཡོད་དང་། ད་ངའི་སྐད་ཆ་ནང་གི་རི་མ་རེད། ཧྲི་རེད། ཧྲི་ཀུ། ར་ཟེར་ཀློག་གི་མེད། ཧྲི། ཧྲི་ཀུ། ཧྲ་གི་སྒྲ། ས་ཆ་ལ་ན་ཧ་གི་ལ། ཧ་ཀུ། ཧ་གི་ལ། ད་འདི་ཀུ། འོ་ཀ་ཧ་ར་ཡོད་མ། ཧྲི་ར་ཡོད་མ། ར་ར་ཡོད་མ། འདི་ཅན་པོ། ཀུ་ཀུ་ཀུ། འདི་འདི་དེ་སྐད་ནི་ར། ད་དང་མ་གི་ཀློག་སྟངས་ཀྱི་ར་གི་སྒྲ་གདངས་དང་སྔར་བཞིན་དུ་ཡོད་པ་ཅིག་ཤེས་གི་འདི། ད་འདི་ཅི་ཟ་གི་ཞིབ་འཇུག་བྱས་ན་ཤེས་གི། ད་ཅི་ཆི་ཟིག་ཤེས་གི་ཟེར་ན། སྐད་ཀྱི་གདངས་མ་འདྲ་བའི་དབང་གིས་ད་འདི་མོ་གྱི་ན་མི་འདྲ་བ་གསུམ་བྱུང་ཟིག་དེ་ཤེས་གི། དེ་བཞིན་དུ་ས་ཏ་བཏགས་སྐ་ཞབས་སྟག་ལྟ་བུ་སོང་གྱི་ན་འདི། འདི་ལྷ་སའི་སྐད་ཀྱི་ཆི་ཟེར་ན་འདི་ཆི་ཟེར། འདི་ཁ་བྲལ་གི་འདི། ད་ཟེར། ད་ལྷ་ས་གཉིས་དོན་ནི་ཕལ་ཆེར་འདི་ཡིན་རྒྱུ། ས་ཏ་བཏགས་སྟག་སྟག་ཟེར་གོ་ནོ་འདི། ད། འདི་སྡེ་དགེ་ལྟ་བུ་སོང་གྱི་ན་ད་རེད་འདི། ད་འདི་ར་སྟག་ཟེར་གོ་འདི། འདི་འུ་ཟོ། འདི། དྲི་རྟགས་རྣམ་པ་ཟེར་གོ་འདི། འདི་བྱུང་གོ་གྱི་ན་རྗེས་འཇུག་ག་གི་སྒྲ་གདངས་ཉམས་སོང་ནོ་རེད། ཉམས་སོང་ཟོ་ཟིག་ཐུག་ཤེས། ཡིན་ནའང་སྒྲ་གདངས་འདི་གྱི་ན་ཆི་དག་ཟེར་སྒྲ་གདངས་དེ་མེད་གི། ད་འདི་སྒྲ་ཕལ་ཆེར་གྱི་ན་ད་ཟེར་དེ་མོ་གི་ཅི་རང་དེ་མོ་ཟིག་གི་སྒྲ་གདངས་ཅི་ངན་ན་འདི་སྦྱོང་བརྡར་ཡེ་བཏང་འདི། འདི་སྒྲ་གདངས་འདི་ཆི་ལོག་ནོ་སྦྱོང་བརྡར་ཡེ་བཏང་། ད་འདི་ལྟ་བུ་སོང་གྱི་ན་ཆི་དེ། འདི་ཆི་ར། སྟག་རེད་མོ་འདི། སི་སྒྲ་གོ་འདི། འདི་ཨ། འདི་ཡིན་གྱི་ན་དབྱངས་གཞུག་མའི་དབྱངས་རེད་མོ། ཨ་རེད་མོ། སྟག་ཨོ་འདི་ཐི་ཀེར། སྟག་སྟག་རི་ཀུ། སྟག་ད་ཅི་ཞིག་གི་འདི་རྗེས་འཇུག་མེད་གི་ད་ར་ཀ་རྗེས་འཇུག་གི་སྒྲ་གདངས་འདི་མེད་གི་ར་ཀ་གཞུང་འདི་མེད་གི་ད་ར། ཡིན་ན་ཡང་ཕྱིར་ན་ས་མགོའི་སྒྲ་གདངས་འདི་ས་མོ་ཤེས་གོ་འདི། ད་འདི་དེ་སྐད་ནང་ན་ས་གི་སྒྲ་ཡོད་གི་མོ། གཞན་པ་གི་ཡི་གེ་འདི་ནང་ན་མེད་གི་འདི། འདི་ར་ཡོད་གི་འདི། ར་མགོ་སྐྱེ་རྩེ་འདར་བ་དང་། ལ་མགོ་སྐྱེ་ལོ་བརྒྱ་ཡང་སྐྱེ། ས་མགོ་སོ་ཡི་བར་ནས་བྱུང་ཟིག་འདི་ཡིན་གྱི་ན་ས་ཆ་བསོད་ནམས་རྩེ་མོ་གི་ཐད་གསུངས་གི། ར་མགོ་སྐྱེ་རྩེ་འདར་དགོས་པ། ལ་མགོ་སྐྱེ་ལོ་བརྒྱ་ཡང་སྐྱེ། ས་མགོ་སོ་ཡི་བར་ནས་བྱུང་ཟིག་ད་དེ་སྐད་ནང་ན་ད་ས་མགོ་སོ་ཡི་བར་ནས་བྱུང་ནི་རེད་འདི། སྟ། སྟ། ས་མགོ་སོ་ཡི་བར་ནས་བྱུང་། ར་མགོ་སྐྱེ་རྩེ་འདར་བ་དང་འདི་རི་ཀུ་ཟིག་འདར་བཏང་ན་ད། གཞན་པ་ཡོད་ནི་མ་རེད། སྡེ་དགེ་ཁམས་སྐད་ར་ལྷ་སའི་སྐད་ལ་ཡོད་ནི་མ་རེད། ས་མགོ་སོ་ཡི་བར་ནས་བྱུང་བ་མ་རེད། ར་མགོ་སྐྱེ་རྩེ་འདར་བ་མ་རེད། འདི་ད་སྐད་གདངས་ཀྱི་འགྱུར་ལྡོག་སྐད་གདངས་འགྱུར་ལྡོག་དེས་ན་ད་མ་འོངས་པ་གང་ལྟར་འགྱུར་གི་ཡོད་གོ་ཟེར་ན། འདི་ཁ་ད་འདི་གི་འགྱུར་མཚམས་འདི་དག་འགྲིག་གི་དེ་ཟེར་གི་ཡོད་གོ་བ་ཞིག་སྐད་ཆ་གི་འཕེལ་ཕྱོགས་འདི་རེད་ཟེར། འདི་མ་རེད། འདི་རེད་ཟེར། དེ་ནི་དེ་གི་ཆེ་ད་མ་འོངས་པ་གི་སྤྱི་སྐད་འདི་ཡི་གེ་གང་ཟིག་འཇོག་དགོས་ནི་ན། དེ་ཆེ་ཚད་གཞི་འཛིན་འདི་གི་ཡི་གེ་ག་གེ་མོ་ཞིག་དེ་སྐད་རིགས་དེ་གི་ཡིན་ན་འཕེལ་ཕྱོགས་མཚོན་པ། འཕེལ་རྒྱས་ཀྱི་ཁ་ཕྱོགས་མཚོན་པ། དེ་མོ་ཟིག་ཡིན་ན་གི་སྤྱི་སྐད་ལ་འཇོག་དགོས་གི་དེ་ཟེར། དེ་གི་ན་ད་ལྷ་སའི་སྐད་དང་སྡེ་དགེའི་སྐད་འདི་ཚོ་ཡིན་ན་བོད་སྐད་གི་མ་འོངས་པ་གི་འཕེལ་ཕྱོགས་འདི་རེད་དེ་ཟེར། གཙོ་བོ་ལྟ་བུ་མཚོན་གྱི་ན་དེ་རེད། འདི་སྔོན་འཇུག་གི་སྒྲ་ཡོད་གི་འདི། འདི་རེད་འདི། འདི་པ་གི་སྒྲ་ཡོད་ནོ་འདི། འདི་ར་བ་ཡོད་གི་མིན་འདི། པ་གི་སྒྲ་པ། གཞན་པ་ཡི་གེ་གི་ནང་ན་མེད་གི་འདི། སྔོན་འཇུག་ན་པ་འདི་མེད་གི་འདི། འདི་ལྟ་བུ། ད་མགོ་ལྟ་བུ་མཚོན་གྱི་ན་འདི། ལྷ་སའི་སྐད་དང་སྡེ་དགེ་ན་ཡོད་གི་འདི། ང་ཡོད་གི་འདི། མ་གི་སྒྲ་འདི་ང་གི་ལོག་སོང་ཟིག་འདི། གཞུང་གི་མ་རེད། མ་ག་ན་གི་མ་གི་སྒྲ་རེད། རྗེས་སྐད་ཆ་ནང་ན་མ་མ་རེད། ང་གི་ལོག་སོང་འདི། ང་། འདི་ར་ང་གི་ལོག་སོང་འདི། འདི། འདི། ད་འདི་ཡིན་གྱི་ན་ཞིག་གི་དཔེ་ཆ་ཐོག་ན་ཡོད་གི་ཆུ་སོང་བ་དེ་རེད། ད་འདི་ཡིན་གྱི་ན་ཡི་གེ་གི་ཁྱད་པར་གཙོ་བོ་དེ་སྐད་ཀྱི་སྒྲ་ལས་མཚོན་པ་ཡོད་ཞེས། ད་ནི་སྐད་ཀྱི་གདངས་མི་འདྲ་བ་དེ་བཤད་ནོ་རེད། འདི་ཡི་གེ་རེད། དེ་གི་ད་ཡིན་གྱི་ན་ཚོགས་པའི་སྐད་ཟེར་ནས་འདི་མོ་ཟེར། ཚོགས་པའི་སྐད་ཟེར་གོ་ནོ་འདི། ད་སྤྱི་ཚོགས་སྐད་བརྡ་རིག་པ་རང་གི་ཞིག་གི་ཞིབ་འཇུག་བྱ་དགོས་ནི་དེ་མོ་ལེ་ཚན་ཟེར། སྤྱི་ཚོགས་ཤིག་ཏུ་མི་རྣམས་ཀྱི་ཐོན་སྐྱེད་ཀྱི་ཆ་རྐྱེན་དང་འཚོ་བའི་སྐྱེལ་སྟངས་སོགས་པ་ལས་རིགས་མི་འདྲ་བ་སོགས་རྐྱེན་དུ་བྱས་ནས་ཚོགས་ཁག་མི་འདྲ་བ་བྱུང་ཡོད་ཅེས། ད་དཔེ་འཇོག་རྒྱུ་ན་རོང་མ་འབྲོག་ལྟ་བུ་རེད། ད་རོང་བ་འབྲོག་པ་ཅིག་ཡོད་གི། རོང་བའི་ཚོགས་ཟེར་ར་འབྲོག་པའི་ཚོགས། དེ་ནས་ཡིན་གྱི་ན་རོང་མ་འབྲོག་དེ་ཡོད་གི། འདི་ག་ཡིན་གྱི་ན་ཁོ་གི་ལས་རིགས་མི་འདྲ་བ། ལས་རིགས་མི་འདྲ་བ་ལྟ་བུ་མཚོན་རྒྱུ་ན། ད་གང་ད་ཕྱུགས་ལས་དོན་དུ་གཉེར་བ་ཞིང་ལས་དེ་བྱས་ན་ར་ཆོག་གོ། ད་དགེ་རྒན་སློབ་མ། དེ་ནས་ཡིན་གྱི་ན་ཁོ་དེ་བྱས་ན་ར་ཆོག་གོ། ལས་རིགས་མི་འདྲ་བ་འདི་དགེ་རྒན་སློབ་མ། དེ་ནས་ཡིན་གྱི་ན་ཕོ་བོའི་སྐོར་མོ་བོའི་སྐོར། ཕོ་མོ་མི་འདྲ་བ། དེ་ནས་ཡིན་གྱི་ན་ཆོས་ལུགས་མི་འདྲ་བ། ཁ་ཆེ་ཆོས་ལུགས་ལ་དད་པ་བྱེད་མཁན་གྱི་བོད་མི། ཁ་ཆེ་ཆོས་ལུགས་ལ་དད་པ། ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་བོད་མི། དེང་སང་བོད་ཀྱི་བོད་ཁུལ་ན་ཡེ་ཤུའི་ཆོས་ལུགས་ལ་དད་པ་ཡོད་གི་ན་ཡོད་གི། སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་བོད་མི། བོན་ཆོས་ལ་དད་པ་བྱེད་པའི་བོད་མི། དེ་མ་གཅིག་ན་ཁོས་བཤད་གོ་ནོ་སྐད་ཆ་ནང་གི་བརྡ་ཆད་ཚང་མ་ར་འདྲ་གི་མེད་གི། ད་འདི་ལས་རིགས་མི་འདྲ་བ་སོགས་རྐྱེན་དུ་བྱས་ནས་ཚོགས་ཁག་མི་འདྲ་བ་བྱུང་ཡོད་ཟེར། ད་ཚོགས་ཁག་དེ་དག་གི་ནང་དུ་གཏོགས་པར་ཁོངས་མིའི་བར་དུ་འབྲེལ་འདྲིས་ཀྱི་ཐ་སྙད་ཁྱད་པར་ཅན་ཡོད་ཟེར། ད་ཐ་སྙད་ཁྱད་པར་ཅན། ད་ཅིག་ཀ་དག་གདོད་ནས་ཟེར་ན་ཅིག་ཚང་མ་གི་སངས་ཆོས་ལུགས་མ་སྦྱངས་ནས་ད་འུ་ཅག་ཚང་མ་ཀ་དག་གདོད་ནས་ཟེར་དུས་འོ་ད་རྙིང་མ་བ་སྐད་ཆ་བཤད་སྟངས། ཀ་དག་གདོད་ནས་ཟེར། རང་གྲོལ་རང་གསལ་ཟེར། བདེ་གསལ་མི་རྟོག་ཟེར། འདི་ཚང་མ་འུ་ཅག་དགེ་ལུགས་པ་མར་སྐྱོ་ཡིན་གྱི་ན་རྙིང་མ་བ་གི་སྐད་ཆ་རེད། ད་རྙིང་རུས་ཐལ་ལ་སྤྲོ་གི་སྐད་ཆ་བཤད་ན་ད་ཁི་ཆོ་ཆོས་ལུགས་མ་འདྲ་ནས་རང་རང་ཁོངས་མི་བར་བརྡ་ཆད་འདི་མོ་ཡོད་གོ། འདི་ཞིག་གི་གལ་ཆེན་རེད་གོ། ཁི་གཉིས་ཀ་ལྟ་བུ་མཚོན་རྒྱུ་ན་ཁི་གཉིས་ཀ་འདི་བཀའ་བརྒྱུད་པ་གི་དཔེ་ཆ་ཟིག་བསྒྱུར་གི་ཡོད། ཁོས་སློབ་ཐོག་མར་འགྲོ་ཁྱོད་ནི་བཀའ་བརྒྱུད་པ་ལ་དད་པ་བྱེད་མཁན་ཞིག་ཡིན་ནམ་མིན་ཟེར་ཐེ་འགྲོ་གི། བཀའ་བརྒྱུད་པ་ནང་ད་རུང་འབྲུག་པ་བཀའ་བརྒྱུད་ལ་དད་པ་བྱེད་མཁན་ཡིན་ནམ་མིན། དེ་ངས་སྔོན་ཆད་འདང་མ་བརྒྱབ་ས་རྫ་གི་ང་ནོར་སོང་། ཁིར་ག་འགྲིག་གི། བཀའ་བརྒྱུད་པ་གི་དད་པ་ཡིན་ནི་བཀའ་བརྒྱུད་ནང་འབྲུག་པ་བཀའ་བརྒྱུད་ལ་དད་པ་ཡིན་ནི་ཡིན་ན་ད་ང་ཚོས་བསྒྱུར་དགོས་གི་གཞུང་འདི་འདི་ན་རྒྱ་ཡིག་ག་བསྒྱུར་དགོས་གི། ད་ཧ་གོ་རྒྱུ་རེད་ཟེར་ནོ་ཁོའི་བསམ་བློ་མོ་དེ་རེད། ཁྱོད་ཆོས་ལུགས་དད་པ་དགེ་ལུགས་པ་ཡིན་ན་ངེས་པ་མེད་གི་ཟེར། བཀའ་བརྒྱུད་པ་ད་ཧ་གོ་ངེས་པ་མེད་གི་ཟེར། དེ་ལྟ་ཡིན་གྱི་ན་ཞིག་གི་ཧ་རོ་བ་གི་ཞིག་ཁྲི་ནོ་ཞིག་ཧྲ་ཁ་ན་མ་ཟེར། དེ་ལ་ཚོགས་པའི་སྐད་ཅིག་ཟེར། ལས་རིགས་ཀྱི་སྐད། ད་གསང་ཚིག་ཟེར་གོ་ནོ་འདི་གཅིག་རེད། འདི་གསང་ཚིག་འདི་ཚོགས་ཁག་གི་སྐད། འདི་ལ་སོགས་པ་མང་ང་ཡིན་ན་ཁྱད་པར་འདྲ་མོ་ཡོད་གི་དེ་ཞིག་དེ་ནས་ཡིན་གྱི་ན་ཅི་འདི་དག་ཡུལ་སྐད་དང་ཉེ་འབྲེལ་གྱི་སྐད་རིགས་ཟེར་གོ་ནོ་འདི་གཉིས་ཁྱད་པར། ད་ཡུལ་སྐད་ཟེར་གོ་ནོ་ད་ཅི་ཡིན་གྱི་ན་སྐད་རིགས་ཤིག་ས་ཁུལ་མི་འདྲ་བ་ངོས་ནས་བརྗོད་པའི་ད་ཕན་ཚུན་ཁྱད་པར་ངེས་ཅན་ཡོད་པའི་ཕལ་སྐད་དེ་ལ་ཡུལ་སྐད་ཟེར་ཞེས་བཤད་དང་། ད་ཉེ་འབྲེལ་གྱི་སྐད་རིགས་ཟེར་ནས་ཉེ་འབྲེལ་གྱི་སྐད་ཟེར་འདི་མོ་བྱུང་། འདི་རྒྱ་ཡིག་གི་亲疏远疏 དེ་ཚ་རྒྱུ་ནོ་རེད། ད་ཉེ་འབྲེལ་གྱི་སྐད་དང་ཡུལ་སྐད་གཉིས་ཁྱད་པར་ཆི་རེད། ད་དེ་རེད། འདི་ཡུལ་སྐད་དང་ཉེ་འབྲེལ་གྱི་སྐད་རིགས་ཀྱི་དབྱེ་བ་འབྱེད་ན་སྐད་རིགས་ཀྱི་ཁྱད་པར་ཆེ་ཆུང་ལ་ལྟ་དགོས་པ་མ་ཟད། ད་རུང་སྤྱི་ཚོགས་ལོ་རྒྱུས་ཆ་རྐྱེན་ལའང་ལྟ་དགོས་དེ་ཟེར་དགོས། འདི་སྤྱི་ཚོགས་ལོ་རྒྱུས་ཆ་རྐྱེན་ཟེར་གོ་ནོ་འདི་ལོ་རྒྱུས་ཀྱི་ཆ་རྐྱེན་འདི་ཞིག་ལྟ་དགོས་ཡོད། ད་འུ་ཆོས་ལྷ་སའི་སྐད་དང་ཨ་མདོ་སྐད་ལྟ་བུ་ཡུལ་སྐད་ཀྱི་ཁྱད་པར། ཉེ་འབྲེལ་སྐད་ཆ་ཁྱད་པར་མ་རེད། རྒྱ་སྐད་དང་བོད་སྐད་ལྟ་བུ་མཚོན་རྒྱུ་ན་ཉེ་འབྲེལ་གྱི་སྐད་ཆ་ཁྱད་པར། བོད་སྐད་དང་སོག་སྐད་ལྟ་བུ་མཚོན་རྒྱུ་ན་ཉེ་འབྲེལ་གྱི་སྐད་ཆ་ཁྱད་པར་མ་རེད། ད་འདི་ལོ་རྒྱུས་སྟེང་ནས་སྤྱི་ཚོགས་ལོ་རྒྱུས་ཆ་རྐྱེན་ལ་ལྟ་དགོས་དེ་ཟེར། ད་སྐད་ཅིག་གོང་ནས་ཅི་བོད་རྒྱ་སྐད་ཁང་ནང་ནས་མང་མང་བཤད་བཏང་མོ། ཡི་གེ་འདི་ཚང་མ་ཅི་འགྱུར་ན་གཉེན་འབྲེལ་གྱི་སྐད་ཆ་ཟེར། གཉེན་འབྲེལ་གྱི་སྐད་ཆ། 亲属语言། གཉེན་འབྲེལ་གྱི་སྐད་རིགས་ཡིན། ཨ་ཅུ་ལྷ་སའི་སྐད་དང་ཨ་མདོ་སྐད་ལྟ་བུ་མཚོན་རྒྱུ་ན་གཉེན་འབྲེལ་གྱི་སྐད་ཆ་ཟེར་གྱི་མ་རེད། འདི་ཡུལ་སྐད་ཀྱི་ཁྱད་པར་དུ་ཟེར་གོ། དེ་ག་མྱིང་བཏགས་གོ། ད་རྒྱ་སྐད་དང་བོད་སྐད། དེ་ནས་ཀྱི་ར་ཡིག་རིགས་སྐད་ཆ། འབར་མ་སྐད་ཆ། འདི་ཚང་མ་གཉེན་འབྲེལ་གྱི་སྐད་ཆ་དུ་ཟེར་གྱི་རེད། ན་བོད་སྐད་དང་སོག་སྐད་གཉེན་འབྲེལ་གྱི་སྐད་ཆ་ར་མ་རེད་ཟེར་མ་རེད་ཟེར། བོད་སྐད་དང་སོག་སྐད་གཉིས་གཏན་དུ་འབྲེལ་བ་མེད་པའི་སྐད་རིགས་གཞན་པ་ཞིག་བརྩི་ཆོག། ད་སོག་སྐད་ལྟ་བུ་སོང་ཨར་ཐེ་སྐད་ཁོ་ན་སོང་། སོག་སྐད། ཤིན་ཅང་གི་སྐད་ཆ། ཡུ་གུར་སྐད་ཆ། དེ་ནས་མན་ཇུ་གི་འདི་ན་མན་ཇུའི་སྐད་ཆ། ཐུང་གུ་སི་ཟེར་གོ་ནོ་འདི། མན་ཇུ་ཟེར། དེ་ནས་འདི་ན་ཐུ་དྲུ་གུ་སྐད་ཆ། འདི་ཚོ་ཚང་མ་འདི་ན་ཨར་ཐེ་སྐད་ཁོ་ན། ད་ལེགས་སྦྱར་གྱི་སྐད་ཆ། སན་སི་ཀྲི་ཏའི་སྐད་ཆ། དབྱིན་ཇིའི་སྐད་ཆ། འཇར་མན་སྐད་ཆ། གྷི་རིག་གི་སྐད་ཆ། འདི་ཚང་མ་འདི་ན་དབྱིན་བོད་སྐད་ཁོ་ན་ཟེར། ད་དེ་ཚོ་འདི་ན་གཉེན་འབྲེལ་གྱི་སྐད་ཆ་རེད་དེ་སོང་། ད་ཅི་བོད་སྐད་རྒྱ་སྐད་འདི་ཚང་མ་བོད་རྒྱ་སྐད་ཁོ་ན་ཟེར། ད་འདི་ཚོ་འདི་ན་གཉེན་འབྲེལ་གྱི་སྐད་ཆ་རེད་དེ་ཟེར་དགོས། བཤད་སྟངས་འདྲ་མིན་དེ་མོ་ཟེར། དེ་གི་ད་ཡུལ་སྐད་དང་གཉེན་འབྲེལ་གྱི་སྐད་ཆ་ཟེར་གོ་འདི་གཉིས་ཁྱད་པར་འདྲ་མོ་དེ་གི་སྟེང་ནས་འཇགས་བཤད་དགོས། འདི་ཚང་མ་ལོ་རྒྱུས་སྐད་བརྡ་རིག་པ་ནང་གི་སྦྱང་དགོས་ནོ་གི་གནས་དེ་ཏག་ཏག་རེད། ཟ་གི་ཆུ། ཞིབ་འཇུག་སློབ་མ་འདོན་འདུག་གོ་སྐབས་བྱུང་བཏང་ན་ཨ་ཆུ་ལོ་རྒྱུས་སྐད་བརྡ་རིག་པ་གི་སློབ་ཚན་ཟིག་ཡོད། དེ་གི་ནང་ན་ཞིག་གི་ཡ་མཚན་ཞིག་ཧྲ་གི། དེ་རིང་ལྟ་བུ་ཅིག་མ་ཟིག་ཧྲ་བཏང་ཆུ།